ཨེ་ནི་ཡུལ་སྡུག་པ་ཅིག་མཐོང་ཡོང་དུས་ཙ་ནས་དེ་རྣམ་རྟོག་གིས་སྒྲོ་བཏགས་ནས་ཞེ་པོ་ཅིག་ཡིད་དུ་འོང་བ་ཞེ་པོ་ཅིག་གི་བའི་བཟང་པོ་ཅིག་ལ་ཡང་རྣམ་རྟོག་གིས་སྒྲོ་བཏགས་ནས་ཨེ་ནི་ཆགས་པ་སྐྱེ་གི་རེད། ཨེ་ནི་ཡུལ་མི་སྡུག་པ་ཅིག་ལ་ཨེ་ནི་འོ་དེ་ཡང་ཚོད་མེད་ཅིག་རྣམ་རྟོག་གིས་སྒྲོ་བཏགས་ནས་དཔེ་ཆེས་ཆེས་མི་སྡུག་པ་ཅིག་ལ་རྣམ་རྟོག་གིས་སྒྲོ་བཏགས་ནས་དེ་འདྲའི་གི་ད་ཚོད་མེད་ཅིག་གི་རྣམ་རྟོག་དེ་གིས་ཨེ་ནི་ཆགས་སྡང་སྐྱེ་ཡོང་གི་ཡོད་རེད། ད་འདི་གསལ་པོ་ཆགས་རེད་བ། དེ་ས་དེ་འདྲ་ཡིན་དུས་ལྟ་བ་དེ་འདྲ་འདྲ་པོ་དེ་ཡུལ་ཆགས་ཡུལ་དང་ཞེ་སྡང་སྐྱེ་སའི་ཡུལ་ཕར་ངོས་ནས་ང་ཚོ་ལ་སྣང་ཡོང་དུས་ཙ་ནས་ཁོ་ར་རང་མཚན་པ་བདེན་པ་ཅིག་ཕར་ངོས་ལ་ཡོད་པ་ཅིག་བློ་ལ་ཡ་ཤར་ཡོང་གི་འདུག་བ། དཔེར་ན་ཞེ་སྡང་ལངས་པའི་ཁ་ཐུག་ལ་ཞེ་སྡང་ལངས་པའི་མི་རུ་ཞེ་སྡང་ལངས་པ་ཡིན་ན། ཞེ་སྡང་ལངས་སའི་མི་དེ་ཕ་གིའི་དཔེ་གཞན་དང་མི་འདྲ་བ་ཅིག་གི་དཔེ་མི་སྡུག་པ་དེ་འདྲ་ཅིག་ད་ང་ཚོ་བློ་ལ་སྣང་ཡོང་གི་ཡོད་རེད་བ། ད་རླུང་འདི་ཏོག་ཙམ་མར་ཞི་བྱས། ད་མི་གཅིག་གིས་དཔེ་ཁྱོད་རང་དཔེ་བསམ་ནག་ཞེ་པོ་བྱེད་ཀྱི་འདུག་ག་ཟེར་ལབ་ན་དཔེ་ཞེ་སྡང་ལངས་བྱས་ལབ་པའི་ཁ་ཐུག་དེ་དཔེ་ཕ་གི་ཨེ་ནི་དཔེ་དུག་གི་སྡོང་པོ་རུ་ཅིག་ང་ཚོ་ད་སྣང་ཡོང་གི་ཡོད་རེད། དེ་འདྲ་ཡང་མི་གཅིག་གིས་ཨེ་ཁོས་ཁྱོད་རང་བསྟོད་ར་འདི་འདྲ་བཏང་འདུག་ག་ཟེར་ལབ་ན་ད་གིན་གྱི་དཔེ་དུག་གི་སྡོང་པོ་རུ་མཐོང་ཡ་དེ་ཡང་ཏོག་ཙམ་མར་ཡིད་དུ་འོང་རུ་མར་ཕྱིན་བྱས་ཁོ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཁོ་གང་ལྟར་བློས་ཁོ་ཕ་གི་གཅུན་གྱི་ཡོད་པ་དེ་གསལ་པོ་ཞིག་རེད། བྱས་ཙང་འོ་ད་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་ད་ཅི་བཤད་ཀྱི་ཡོད་རེད། ཚུལ་བཞིན་མ་ཡིན་པ་ཡིད་ལ་བྱས་ནས་ལ་ཨེ་ནི་ཁོ་ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཡ་ད་ཁོས་དོན་ཚན་དང་པོ་དེ་འདྲ་བྱས་སོང་། དོན་ཚན་གཉིས་པ་དེ་འདྲ་བྱས་སོང་། དོན་ཚན་གསུམ་པ་དེ་འདྲ་བྱས་སོང་བྱས་ནས་ཕར་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆེར་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཞེ་སྡང་དེ་ཤུགས་ཆེར་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་དེ་བཞིན་དུ་འདོད་ཆགས། ངས་ཁོང་ལ་ཡང་ད་ཨ་མི་རི་ཀ་ད་ག་ས་དེ་ཨེ་རོན་བེག་ཟེར་ཁོང་གི་མཚན་ཨེ་རོན་བེག་ཁོང་ལ་ཡང་ནི་འདོད་ཆགས་ག་འདྲ་རེད་ཟེར། འདོད་ཆགས་གང་ཡང་ཡོད་མ་རེད། འདི་ནུབ་ཕྱོགས་ཀྱི་སྤྱི་བཏང་ཡིན་ད་ཅིག་འདོད་ཆགས་ད་དང་དུ་ལེན་ནས་ག་སོར་ད་དངོས་པོ་ཡར་རྒྱས་ཀྱི་ཡུལ་ཚོ་འདོད་ཆགས་ཟེར་དེ་ད་དགོས་ཡག་བཟོ་འདྲ་ཞིག་རེད་བ། ད་མི་ཚེའི་སྙིང་པོ་ཞིག་ལ་བརྩི་གི་འདུག་བ། གཟུགས་ལ་ཆགས་པའི་འདོད་ཆགས། སྒྲ་ལ་ཆགས་པའི་འདོད་ཆགས། དྲི་ལ་ཆགས་པའི་འདོད་ཆགས། རོ་ལ་ཆགས་པའི་འདོད་ཆགས། རེག་བྱ་ལ་ཆགས་པའི་འདོད་ཆགས། རེག་བྱ་ལ་ཆགས་པའི་འདོད་ཆགས་ལ་ད་དབང་པོ་གཉིས་སྦྱོར་གྱི་འདོད་ཆགས་དེ་སླེབས་ཡོང་གི་ཡོད་རེད། འཁྲིག་པའི་འདོད་ཆགས་དེ། བྱས་ཙང་འོ་ད་འདི་དེ་མི་ཚེའི་སྙིང་པོར་ཆ་ལམ་མཐོང་བསྡད་ཀྱི་འདུག་བ། བྱས་ཙང་ཁོང་གིས་འོ་ད་འདོད་ཆགས་ནི་ཚོ་ཁ་ཁ་རེད་ཟེར་དེ་གསུངས་རེད། ད་ང་ཚོས་བཤད་པ་ཡིན་ན། ཞེ་སྡང་སྐྱེ་ཡ་དེ་རྒྱབ་རྩ་རུ་དེ་འདོད་ཆགས་བྱས་ཡོང་གི་འདུག་རང་ལ་ཆགས་པའི་ཆགས་པ། ང་ཞེས་ནས་པའི་གཅེས་པར་འཛིན་པའི་བློ་དེ། དེའི་ཨེ་ནི་ཅིག་འགལ་རྐྱེན་ཞིག་འཕྲད་ཡོང་དུས་ཙང་ཨེ་ནི་དེར་ཞེ་སྡང་སྐྱེ་ཡ་ཅིག་ཇི་ཙམ་གྱིས་རང་ལ་ཆགས་པའི་ཞེན་ཆགས་འཛིན་པ་ག་ཚད་དམ་པ་ཡོད་པའི་ཚོད་ཀྱིས་ཨེ་ནི་གཞན་ལ་ཅིག་ཁོང་ཁྲོ་ཟ་ཡ་དེ་མང་ཡོང་བསྡད་ཡ་ཅིག་ད་སེམས་སྙོམས་པར་གྲུབ་ཟེར་དེ་ཚོ་བྱས་ཏེ་ད་དེ་འདུག་བ། ཚད་མེད་བཞི་སྒོམ་ཡག་གི། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། སྡུག་བསྔལ་དང་བྲལ་བ། ཨེ་ནི་བདེ་བ་དང་མི་འབྲལ་བ། ཨེ་ནི་བཏང་སྙོམས་ལ་གནས་པ་ཟེར་དེ་འདྲའི་བསམ་བློ་བཏང་ཡག་དེ་གིས་ཁོ་བོད་ཀྱི་ཆགས་སྡང་གི་བློར་ཁོ་ཤུགས་ཆུང་རུ་བཏང་པའི་ཁ་ཐུག་ལ་ཨེ་ནི་ཉོན་མོངས་སྐྱེ་ཡག་དེ་ཤུགས་ཆུང་འགྲོ་བསྡད་ཡག་ཅིག་གི་གནས་སྟངས་དེ་རེད་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཙང་ནས། ད་ཚིག་འདི་བསམ་བློ་ཡག་པོ་བཏང་དགོས་རེད། ལས་དང་ཉོན་མོངས་རྣམ་ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ད་ཚིག་འདི་ཤོ་ལོ་ཀ་གཅིག་རེད། འདི་ཁྱེད་རང་ཚོ་བློ་ལ་ཟིན། ཨ་ནི་ཡང་ཡང་བསམ་བློ་གཏོང་དང་། ཨ་ནི་སོ་སོ་ཉོན་མོངས་སྐྱེས་ནས་ཆགས་སྡང་སྐྱེས་ཡོང་པའི་ཁ་ཐུག་ལ་བློའི་འགྲོ་སྟངས་ག་འདྲ་ཞིག་འདུག་ག་ད་འདུག་སེ་དགའ་རོགས་བསམ་བློ་ཞིག་བཏང་པ་ཡིན་ན། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་བདེན་འཛིན་གྱི་སྤྲོས་པས་བྱས་ཡོང་གི་ཡོད་པ་དེ་དགའ་རོགས་ཕར་བསམ་བློ་ཞིག་བཏང་། ཨ་ནི་ཇི་ལྟར་སྣང་བ་ནང་བཞིན་གཏན་ནས་མེད་བསམ་པ་ཅིག་གི་དམིགས་གཏད་མཐའ་དག་བཤིག་པའི་ཉམས་མྱོང་ག་ཚད་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨ་ནི་བདེན་འཛིན་གྱི་སྤྲོས་པ་དེ་ཏོག་ཙམ་ཤུགས་ཆུང་འགྲོ་ཡ་ཅིག་བདེན་འཛིན་གྱི་སྤྲོས་པ་ཇི་ཙམ་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་རྒྱུ་རྐྱེན་རུ་ཁོ་ཉུང་འགྲོ་གི་ཡོད་རེད། ཨ་ནི་བློ་གཟུ་བོར་གནས་པ་ཅིག་ཡོང་ཐུབ་ཡག་ཅིག་དེ་ཡིན་དུས་ཨ་ནི་ཁོ་ཆགས་སྡང་སྐྱེ་ཡག་དེ་ཉུང་འགྲོ་ཐུབ་ཡག་ཅིག་ཕལ་ཆེར་གསལ་པོ་རེད་ཤག་ད་མ་གཞི་ངས་ང་རང་འདུག་སེ་ལབ་ནས་ལན་པོ་དེ་གས་མི་འདུག་སྟེ། ངས་སྟོང་ཉིད་ལ་ཡང་དོ་སྣང་བྱས་ནས་ལོ་ཕལ་ཆེར་60ཕྱིན་ཤག་ང་རང་ལོ་ཕལ་ཆེར་16 17 20སྐོར་དེ་བ་ནས་ ངས་སྟོང་ཉིད་ལ་ཡ། རྐང་ཨེ་ནི་སེར་བྱེས་ཀྱི་ཨེ་ནི་མཚན་ཞབས་དངོས་གྲུབ་ཚོགས་གཉིས་ལགས་སོག་པོ་ནང་སོག་གི་དཔེ་ཆ་བཞག་རེད། ཁོང་གི་དྲིན་ལ་བརྟེན་ནས་ངས་སྟོང་ཉིད་ཀྱི་ལྟ་བ་ལ་དོ་སྣང་སླེབས་པ་རེད། བསམ་བློ་བཏང་བཏང་བསམ་བློ་བཏང་བསམ་བློ་བཏང་བྱས་དེ་ནས་ནི་རྒྱ་གར་ལ་སླེབས་ནས་མུ་མཐུད་ནས་བསམ་བློ་བཏང་། ཐོག་མར་གང་ཟག་གི་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་འདི་རྦད་དེ་ངེས་པ་བརྟན་པོ་ཐོབ་བྱས། ཡང་དེས་དྲངས་པའི་སྒྱུ་མ་ལྟ་བུའི་སྣང་ཚུལ་ཅིག་ཡོང་བསྡད་ཡ་འདུག་ཡིན་ནའི་དེ་ཕུང་པོ་བདེན་འཛིན་ལ་གནོད་ཀྱི་མི་འདུག་ལ། ཕུང་པོ་བདེན་འཛིན་དེ་ཡང་ཟུར་དུ། ཟུར་དུ་ཟེར་ནས་མི་འདུག་ད་གང་ལྟར་གང་ཟག་གི་བདག་མེད་ཕྲ་བ་དེ་ད་རྟོགས་དགོས་ཡ་ཅིག་གཞན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཞིག་རྟོགས་པས་ཨ་ནི། དེ་ག་སོགས་ལ་ཞུགས་ཏེ་ཕུང་པོ་སྣང་བ་ནང་བཞིན་པའི་དོན་སྟེང་ནས་ཡོད་བསྡད་པ་རུ་ཅིག་བློ་ལ་ཤར་བསྡད་དུས་ཙ་ནས་ཡང་ཁོ་ད་དུང་ཉོན་མོངས་ཀྱི་ཏག་ཏག་པ་གི་གཉེན་པོ་འདི་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ནས་མུ་མཐུད་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཨ་ནི། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་ཅེས་ནས་གསུངས་པ་ནང་བཞིན་དེ་འདྲའི་བསམ་བློ་བཏང་། ཨ་ནི། ང་བདེན་གྲུབ་ཏུ་སྣང་ཡག་གི་ང་ཁོའི་གཞི་རུ་གོ་ཨ་ནི་གདགས་གཞི་ཕུང་པོ་བདེན་གྲུབ་ཏུ་སྣང་། ཨ་ནི་དེས་ཨ་ནི་དྲངས་ནས་ཨ་ནི་ངར་འཛིན་གྱི་བློ་དེ་སླེབས་ཡོང་གི་ཡོད་རེད་བ། བྱས་ཙང་ག་ད་སྔོན་ལ་བཏགས་ཆོས་རང་བཞིན་མེད་པ་དཔྱིས་ཕྱིན་པ་ཤེས་པ་ལ་གདགས་གཞི་ཁོ་རང་བཞིན་མེད་པ་དམིགས་གཏད་ཐག་ཐག་བཤིག་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་འདི་འདུག་བསམ་དང་བསམ་དང་བསམ་ད། གདགས་གཞི་ཕུང་པོའི་དམིགས་གཏད་བཤིག་ཡ་དེ་ད་quantum physics དེ་ཞེ་དྲག་ཕན་གྱི་འདུག་བ། ད་ལུས་ཆ་བཞག་པ་ཡིན་ན། ལུས་ཀྱི་ཕར་ཆ་ཤས་བསལ་ཡིན་ན་ལུས་ཟེར་ན་ངའི་ལུས་ཟེར་མཛུབ་བཙུགས་ས་མེད་བསྡད་པ་ཅིག་གི། ད་རྙོག་དྲ་ཚ་དེ་ང་ཟེར་ཟེར་ནས་ངའོ་སྙམ་པའི་བློ་དེ་དང་ངའོ་སྙམ་པའི་བློ་དེ་གི་དམིགས་པ་ང་གཉིས་པོ་དེ་འདྲེས་བསྡད་པའི་བཟོ་འདྲ་བྱས་བྱས། ངའོ་སྙམ་པའི་བློ་དེ་ཞིག་གི་བློ་ལ་ཡ་ད་ཁོ་སླེབས་དུས་ཙ་ནས་ང་ཟེར་དེ་ཤེས་པའི་སྒང་ལ་ཡོད་པ་རེད་སེམས་ཀྱི་སྒང་ལ་ཡོད་པའི་བཟོ་འདྲ་ཅིག་ང་ཚོ་བློ་ལ་ཡ་སླེབས་ཀྱི་ཡོད་རེད་བ། འདི་ཁག་ཡོད་མ་རེད། ནང་པའི་དབུ་མ་པའི་གྲུབ་མཐའི་ནང་ལ་ཡིན་ནའི་ང་ཡི་མཚན་གཞི། མཚན་གཞི་ཡིད་ཀྱི་རྣམ་ཤེས་དེ། ཤེས་པའི་སྟེང་ནས་ང་ཡི་མཚན་གཞི་བཞག་གི་འདུག་བ། གང་ཟག་རང་ངོས་ནས་གྲུབ་པ་ཡུལ་སྟེང་ནས་གྲུབ་པ་ཅིག་གི་འདོད་ཕྱིན་ཆད་ལ་ཨེ་ནི་ང་དེ་ཡང་ན་སེམས་ཙམ་པ་ད་བློ་རག་ཏུ་ཕྱིན་བྱས་ཀུན་གཞི་ཡིད་ཀྱི་རྣམ་ཤེས་གསུང་ཡ་འདྲ་བོ། ཨེ་ནི་དབུ་མ་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་གསུང་བཞག་ཅིག་ཡོང་གི་འདུག་བ། ད་ལྟ་དེའི་དེ་དམིགས་གཏད་མཐའ་དག་བཤིག་ནས་གང་ལྟར་མཚན་གཞི་ངོས་བཟུང་རྒྱུ་གཏན་ནས་མེད་བསྡད་པ་ཅིག་ང་ཟེར་ཡ་དེ་ལུས་ཀྱི་སྟེང་ནས་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་དང་། སེམས་སྔ་ཕྱི་རྒྱུན་ཆད། དེའི་ཐོག་ལ་ཨེ་ནི་སྔགས་གཞུང་ནས་གསུངས་པ་ནང་བཞིན་སེམས་ཕྲ་རགས་ཆེ་ཆེ་འདུག་ཟེར་ནས་བསམ་བློ་བཏང་པ་ཡིན་ན། སེམས་ཀྱི་སྟེང་ནས་ང་ཡི་མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་ད་ལུས་ཀྱི་སྟེང་ནས་ང་མཛུབ་གུ་འཛུགས་ས་ཡོད་མ་རེད། སེམས་ཀྱི་སྟེང་ནས་ང་མཛུབ་གུ་འཛུགས་ས་མེད་པ་ཆགས་ཡོང་དུས་ཙ་ནས་ད་ང་མི་འདུག་བསམ་པ་ཅིག་བློ་ལ་ཡ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བ། རེད་བ། བྱས་ཙང་ཨེ་ནི། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་བཞག་མགོན་པོ་ཀླུ་སྒྲུབ་ཀྱི་ད་གསུང་འདི་དཔེ་རྡོ་རྗེའི་ཚིག་རེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཨེ་ནི། ད་དམིགས་གཏད་མཐའ་དག་ཅིག་ཕྱི་གཟུང་བ་ལ་བལྟས་པ་ཡིན་ནའི་ག་གེ་དམིགས་གཏད་བཞག་ས་མེད་དེ་ངས་ནང་འཛིན་པ་ལ་བསམ་བློ་བཏང་བ་ཡིན་ནའི་དམིགས་གཏད་བཞག་ས་རྩ་བ་ཉིད་ནས་མེད་པ་ཞིག་མཐོང་ཡོང་དུས་ཙ་ནས་ཨེ་ནི་ང་ཟེར་ཡ་དེ་ཨེ་ནི་འཇིག་རྟེན་དུ་གྲགས་པའི་སྒོ་ནས་མིང་ཙམ་བརྡ་ཙམ་ཡིན་པ་ཅིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། ཨེ་ནི་ལུས་སེམས་ཟེར་ཡ་དེ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་མཛུབ་གུ་འཛུགས་ས་མེད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག་ད་དེ་གིས་ཉོན་མོངས་ལ་ཕན་ཐག་ཆོད་རེད་ཤག་ཉོན་མོངས་ལ་དཔེ་བཟོ་ལྟ་བཟོས་ཐག་ཆོད་རེད། སྔོན་ལ་ཅིག་གིས་དཔེ་གཟུགས་སྒྲ་དྲི་རོ་རེག་བྱ་འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ་འདི་ཞེ་པོ་ཤུགས་ཆུང་འགྲོ་བསྡད་འདུག་ཧ་ལམ་མེད་བསྡད་པའི་བཟོ་ཅིག་བྱས་ཙང་འདོད་པའི་ཉོན་མོངས་དེ་ཚོ་འདོད་པའི་ཉོན་མོངས་རགས་པ་དེ་ནི་མངོན་གྱུར་བ་ཧ་ལམ་ཅིག་སྐྱེ་ཡ་མེད་བསྡད་པའི་བཟོ་ཅིག་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་བྱུང་བ་མ་རེད། སྟོང་ཉིད་བསྒོམས་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་བློ་ལ་ཡ་ཅིག་ག་རུ་སླེབས་ཡོང་དུས་ཨོ་ད་ཉོན་མོངས་མངོན་གྱུར་བ་ཕར་ག་ལེ་ག་ལེ་མགོ་གནོན་པ་ཅིག་མྱོང་བ་རུ་སྐྱེ་ཡོང་དུས་ཙ་ནས་ད་ཉོན་མོངས་ཨ་ནི་ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོད་ས་རེད་བསམ་པ་ཅིག་བློ་ལ་སླེབས་འདུག་བ། ད་ཨ་ནི་ཐར་པ་ཟེར་ཡ་དེ་ད་འདུག་ཟེར་ནས་ངོ་ཤེས་ཡོང་གི་ཡོད་རེད།